དཔེར་ན་ནེ་པཱལ་ལ་གཟིགས་དང་རོ། ད་ནེ་པཱལ་འདི་ལུང་པ་འདི་པད་ཁོ་རང་ད་རྒྱ་མིའི་རྐུབ་བཏགས་དེ་ཉིད་ད་ལྟ་བར་དུ་ལྐོག་ཟ་རུལ་ཟ་རྐྱང་རྐྱང་བྱས་ནས། ཨ་ནི་མི་དྲག་ག་ཚང་མ་ཕྱུག་པོ་ཆགས། སྤྲང་པོ་དེ་སྤྲང་རྐྱང་། ལུང་པ་ཁོ་རང་ཚ་ཅིག་བཟོ་ཐུབ་ཀྱི་ཡོད་མ་རེད། དེ་འདྲའི་ཅིག་ལུང་པ་ཅིག་གཞོན་སྐྱེས་ཀྱི་ཨ་ལོ་རྒྱ་རེད་ད། ད་ཡིན་ན་གཞོན་སྐྱེས་ཨ་ལོ་རྒྱ་ནི་གཞོན་སྐྱེས་ད་ད་ལྟ་མང་པོ་ཅིག་གཞུང་གི་ནང་སླེབས་ཡོད་རེད། ད་གཞུང་ཅིག་གསར་བ་ཅིག་ཆགས་ཡོད་རེད་ཟེར་ན་ཏན་ཏན་ཆགས་ཡོད་རེད། ད་འདི་ལ་དཔེར་ན་ཁ་སང་གུ་རུང་ག་རེ་འདི་ཕོ་གསར་འདི་གི་ཡ། ད་ཁུལ་གྱི་བདེ་འཇགས་ཀྱི་ཐོག་ལ་ཡ་རྒྱལ་ཁབ་ཀྱི་ནང་ལོགས་ཁ་སང་ཉི་མ་གཅིག་གི་ནང་ལ་མི་195་ཁོས་ཀྱི་འཛིན་བཟུང་བྱས་རེད། ཨི་ལི་གལ་ཚོང་ནག་པོ་བརྒྱབ་བསྡད་མཁན་དང་དེའི་ནང་ལ་གེང་སི་ཊར་བྱས་བསྡད་མཁན་དེ་ཚོ་ཇག་པ་བརྒྱབ་བསྡད་མཁན་ལབ་རོ། དེ་འདྲའི་རིགས་འཛིན་བཟུང་195་བྱས་རེད། ད་རྒྱལ་ཁབ་ལ་ཡག་ཆེ་བྱེད་ཀྱི་ཡོད་རེད། དེ་ཡིན་ན་ད་ལྟའི་གི་གནས་སྟངས་འདི་ལ་ཡ་འཛམ་བུ་གླིང་ང་རང་ཚོ་གི་ལོ་རྒྱུས་ཀྱི་ནང་ལྟ་ན་ཧ་གོ་རོ། དེ་མང་པོ་ཅིག་གསར་རྙིང་མགོ་རྟིང་སློག་ནས་གསར་རྙིང་ཡག་པོ་ཆགས་ཡ་དེ་འདྲ་ཡོད་མ་རེད། སྡུག་རུ་ཆགས་ཡོད་རེད་དང་པོ། དེ་ནས་གཞི་ནས་དམངས་གཙོ་ཚད་ལྡན་ཆགས་ནས། Learn from history. དེ་ནས་འདུག་བྱས་བྱས་འགྲོ་གི་རེད་མ་གཏོགས་ཅིག་གི་གནས་སྟངས་ལམ་སང་ཆགས་ཡ་གལ་ཡོད་མ་རེད། ད་ད་ལྟ་ཕོ་གསར་དེ་ཚོ་གཞུང་ནང་ལངས་དེ་ཡིན་དེ་ཚོ་ད་མང་པོ་ཅིག་བྱེད་ཀྱི་ཡོད་རེད། དེ་ཡིན་ན་ལམ་ཁ་དེ། It's a very hard long journey. རོ། འགྱུར་བ་བཏང་ཆོག་ཆོག་ཡོད་མ་རེད། ཆགས་ཆོག་ཆོག་ཡོད་མ་རེད། ང་ཚོ་གསལ་པོ་ཧ་གོ་རོ། ཨ་རི་གི་རྒྱལ་ཁབ་མང་པོ་ཅིག་གི་དཔོན་པོ་བསད་ཚར་རེད། འགྱུར་བ་བཏང་ཡ་ཆེད་དུ། སྲིད་དབང་སྒེར་གཅོད་བྱེད་མཁན་མང་པོ་བསད་ཚར་རེད། ལུང་པ་མང་པོ་ཅིག་གི་ད་ལྟ་འགྱུར་བ་ཐེབས་ཡོད་རེད་ཟེར་ན་ཡོད་མ་རེད། སྡུག་རུ་འགྲོ་ཡ་རེད། དེ་རྒྱ་ནག་དང་དཔེ་གཅིག་པ་རེད་ད། ཡ་རྒྱ་ཕྱི་ནང་ལ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སླར་ཡང་བྱོན་པ་ལེགས་ཞུ་ཡ་ཡིན། དང་པོ་འདི་ལ་ད་ང་ཚོ་སྤྱི་འཐུས་རོ། ད་ཤོག་ཉེ་ལ་སླེབས་པའི་རྣམ་པ་ཚོ་གིས་ཐུགས་སྣང་ག་རེ་གནང་དགོས་རེད་ཞུ་བ་ཡིན་ན། འོས་ཤོག་སུ་ལ་འཕེན་དགོས་ཡོད་མེད་ཅིག་རོ། འདི་ཐུགས་སྣང་ག་འདྲས་གནང་དགོས་རེད་ཞུ་བ་ཡིན་ན། དང་པོ་འདི་མི་གང་ཟག་གི་ཨ་ནི་རྒྱབ་ལྗོངས་འདས་པའི་གི་ལོ་རྒྱུས་དེ་ཚོ་ཤེས་ཡ་གལ་ཆེན་པོ་ཞེ་པོ་རེད། རྣམ་པ་ཚོ་གིས་དགའ་མིན་དགའ་མདོག་སྒང་ལ་བྱས་ནས་ཨ་ནི་འོས་ཤོག་བླུགས་བསྡད་པ་ཡིན་ན་སྤྱི་ཚོགས་ལ་ཡ་ཨ་ནི་ང་ཚོ་གནོད་ཆེན་པོ་ཞིག་སྐྱེལ་གྱི་རེད། གང་ཡིན་ཟེར་ན། སྤྱི་འཐུས་འོས་མི་ཚང་མས་ག་རེ་ཞུ་གི་རེད་ཟེར་ལབ་པ་ཡིན་ན། ཁ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་ཁོང་གི་ཨ་ནི་མཛད་པ་དང་འདི་འདྲའི་སྒང་ལ་བྱས་ཨ་ནི་མི་ལ་ཡ་བྱུག་ཡ་བྱེད་པ། དེ་ཨི་མོ་ཤི་ནལ་ཨ་ནི་མེ་ནི་པུ་ལེཊ་བྱེད་ཀྱི་ཡོད་རེད་བ། ང་རང་ཚོ་གི་སེམས་ཁམས་ཀྱི་ཐོག་ནས་ཨ་ནི་མི་ལ་ཡ་སེམས་ཤོར་བཅུག་ཡའི་ཆེད་དུ་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཚན་དེ་བེད་སྤྱོད་མང་པོ་བཏང་ནས་སྤྱི་པ་ལ་ཡ་བེད་སྤྱོད་བཏང་ནས། དངོས་ཡོད་ལག་བསྟར་ག་རེ་བསྟར་དགོས་ཞུ་བ་ཡིན་ན། རྣམ་པ་ཚོ་གི་ལག་བསྟར་འདི་སེམས་ཀྱི་ཐོག་ནས། མི་འདི་གི་རྒྱལ་བ་རིན་པོ་ཆེ་གི་ཅི་གསུང་བཀའ་སྒྲུབ་བྱེད་མཁན་རེད་འདུག་རེད་མི་འདུག་རྒྱབ་ལྗོངས་འདི་བལྟས་བྱས། ཨ་ནི་ད་ལྟ་སྤྱི་འཐུས་མང་པོ་ལངས་བསྡད་མཁན་དེ་ཚོ་གང་ཟག་དེ་ཚོ་གཅིག་ལྟ་བ་ཡིན་ན་རྒྱབ་ལྗོངས་ཚོགས་པ་བཙུགས། ཚོགས་པ་ནང་ལ་ཕྱོགས་ཞེན་བཟོས། ཚོགས་པའི་ནང་ལ་མི་མང་ལ་ཡ་ད་རྒྱལ་བ་རིན་པོ་ཆེ་གི་མཚན་འདི་འཁྱེར་ནས་ཨ་ནི་ཨི་མོ་ཤི་ནལ་བྷི་ལེག་མེལ་ལབ་ཀྱི་རེད་བ། སེམས་ཁམས་དཀྲུགས་ནས་ཨ་ནི་སེམས་ཤོར་བཅུག་ནས་དེ་ནི་པེ་ཤག་ཞལ་འདེབས་ཚོད་མེད་སློང་བྱས། ད་འདི་གི་པེ་ཤག་དེ་ཚོ་དེ་ནི་ཅིག་གི་དྲང་པོ་མེད་པ་དང་། དེ་འདྲའི་བྱས་བསྡད་མཁན་གྱི་ཨ་ནི་སྤྱི་འཐུས་ནང་ལངས་བསྡད་མཁན་དེ་ཚོ་མཐའ་གཅིག་ཏུ་ཁྱེད་རང་ཚོ་འོས་ཤོག་བླུག་རྒྱུ་ཡོད་མ་རེད། མི་ཚོ་འདི་ཚོ་མི་མགོ་བདེ་ཁྲམ་གསུམ་རེད་ཞུ་ཡ་ཡིན། ད་འདི་ཡིན་གཅིག་མིན་གཅིག་གསན་རོགས་བྱེད་ཡ་རྣམ་པ་ཚོ། འདི་ང་ཚོ་སྤྱི་པ་དོན་དག་ཆགས་ཡོད་རེད། སྤྱི་འཐུས་ཟེར་མཁན་འདི་ག་འདྲས་ཅིག་དགོས་རེད་ལབ་ན། གལ་སྲིད་སྤྱི་འཐུས་ཀྱི་ཞབས་བཀྱག་ཅིག་སྒང་ལ་སྤྱི་འཐུས་ཀྱི་ཨ་ནི་གོ་གནས་ཅིག་རག་ཚར་བའི་རྗེས་ལ། མི་འདི་སྤྱི་པ་གིས་བསྡུས་བཞག་རྒྱུ་ཅིག་ཆགས་ཀྱི་ཡོད་རེད། སྤྱི་མི་ཅིག་ཆགས་ཀྱི་ཡོད་རེད། སྐུ་ཚབ་ཅིག་ཆགས་ཀྱི་ཡོད་རེད། སྐུ་ཚབ་འདི་ག་འདྲས་ཅིག་དགོས་རེད་ལབ་ན། སྤྱི་འཐུས་ཀྱི་ལས་འགན་གཙོ་བོ་འདི་ག་རེ་རེད་ལབ་ན། ཞུ་དག་བཏང་ཡ། ང་རང་ཚོ་གི་ཨ་ནི་བོད་གཞུང་གི་ནང་ལ་ལས་ཀ་བྱེད་ཆས་ཀྱི་ཐོག་བྱེད་ཕྱོགས་ཀྱི་ཐོག་དངུལ་གྱི་ཐོག་ལ་འདི་ཚོ་སྟངས་འཛིན་བྱེད་ཡ་འདི་སྤྱི་འཐུས་ཀྱི་ངོ་བོ་གཙོ་བོ་ཅིག་རེད། ད་ང་ཚོ་མི་མང་ཁ་ཤས་ཅིག་གིས་མགོ་སྐོར་བསླུ་བྲིད་བྱས་ནས་རྒྱལ་བ་རིན་པོ་ཆེ་གི་མཚན་འདི་འཁྱེར་ནས་ཨ་ནི་ག་རེ་ཞུ་དགོས་རེད་ཟེར་ན། གཞན་པ་གང་ཟག་ཅིག་འདི་ཚོ་ལ་ཡ་དཔེ་སྡུག་ཅག་བརྩིས་ནས། ཨ་ནི་སྤྱི་འཐུས་ནང་ཁ་མ་གྲགས་མཁན་ཁ་བཙུམ་ནས་ བསྡད་བསྡད་མཁན་འདི་གས་མི་ཚེ་གང་ཚང་རྐུབ་བཀྱག་ནང་ལས་ཀ་བྱས་ནས་བསྡད་བསྡད་མཁན་དེ་ཚོ་རོ། མིང་ཙམ་འཁྱེར་ནས་ངོ་བོ་ཙམ་སྟོན་པ་རྣམ་དབྱེ་དང་པོ་འདྲ་བོ་ཅིག་བྱས་བྱས་དེ་འདྲའི་བསྡད་བསྡད་མཁན་དེ་ཚོ་ལ་ཡ་ཡག་པོ་བརྩིས། དེ་ཚོ་སྤྱི་པ་གི་དོན་དག་སྒྲུབ་ཀྱི་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ཅི་གསུང་བཀའ་སྒྲུབ་བྱེད་ཀྱི་ཡོད་རེད་ཟེར་ན་བྱེད་ཀྱི་ཡོད་མ་རེད། ད་དེ་ཚོ་100%་ནས་100་རེད་ད། སོ་སོ་གི་ཁེ་ཕན། ད་སྤྱི་འཐུས་ཀྱི་ནང་ལ་ཚེ་སྔོན་མ་ནས་བསྡད་བཞག་རྒྱུ། ད་ལྟ་བར་དུ་རྐུབ་བཀྱག་ཟིན་ནས་རྐུབ་བཀྱག་ཚ་བོ་བྱས་ནས་བསྡད་བསྡད་རྒྱུ། ད་ཡ་སྤྱི་བཏང་གི་སྤྱི་ཚོགས་ཀྱི་ནང་གནས་སྟངས་ལྐོག་ཟ་རུལ་སུངས་ཀྱི་གནས་སྟངས་མང་པོ་ཅིག་སླེབས་ཡོང་གི་འདུག་དེ་ཚོ་ག་ནས་སླེབས་རེད། ང་རང་ཚོ་མི་མང་ལྐུགས་དྲགས་ནས། གཞུང་གི་ཨ་ནི་གཞུང་དང་དམངས་གཙོའི་གི་ཨ་ནི་ངོ་བོ་དབྱེ་བ་དཔྱད་མ་ཤེས་པའི་རྒྱུ་རྐྱེན་ལྟེ་བ་ཅིག་ཆགས་བསྡད་ཡོད་རེད། ད་དམངས་གཙོ་ཚད་ལྡན་མེད་པའི་གི་རྒྱུ་མཚན་ལ་བརྟེན་ནས་མི་མང་གི་ཁ་ཕྱོགས་གཅིག་ལ་ཡ་མགོ་སྐོར་བསླུ་བྲིད་ཀྱི་ལམ་ན་འགྲོ་གི་ཡོད་རེད། རེད་བ། ད་ཚོགས་པ་བཙུགས། ཚོགས་པ་འདི་གི་ནང་ལ་ཨ་ནི་གཞུང་ལ་ཡང་ངོ་རྒོལ་བྱེད་ཡས་བཟོས། ད་ག་ནང་ད་ངོ་རྒོལ་བཟོ་ཡས་གཅིག་པོ་མ་རེད། འདི་གི་ནང་ལོགས་ལ་ཡ་ད་ཁོ་རང་ཚོ་ནང་ཁུལ་ལ་ཡ་ཨ་ནི་རྒྱ་མི་ལ་སྡུག་པའི་གི་ལས་ཀ་བྱེད་སྟངས་ཚོ། ཨ་ནི་པེ་ཤག་དང་རྩིས་ཁྲ་འདི་འདྲའི་སྒང་ལ་སྐད་ཆ་བཤད་ན་མར་ཕུད། ད་འདི་འདིར་ད་ང་རང་ཚོ་གི་ནང་ལོགས་འོག་ལ་ཡ་ཚོགས་པ་བཟོས་དེ་ཉིད་དེ་ཚོ་བཤད་ཀྱི་ཡོད་ད། དཔེ་ཐབས་སྐྱོ་མི་མང་དཀྱུས་མ་གི་པེ་ཤག་ཨ་ནི་བེད་སྤྱོད་ག་ས་ག་ལ་བཏང་། ཐབས་སྐྱོ་བོ་རེད། ལྐོག་ཟ་རུལ་སུངས་ཀྱི་སྐད་ཆ་མང་པོ་ཅིག་གོ་ཡོང་གི་འདུག་ཐབས་སྐྱོ་བོ་རེད། མི་མང་དཀའ་ངལ་པེ་ཤག་དེ་ཚོ་དཔེ་ཁོ་རང་ཁྲག་བསགས་ཁྲག་བསགས་རྣག་བསགས་ཀྱི་པེ་ཤག་ཅིག་ཨ་ནི་ལྐོག་ཟ་རུལ་སུངས་བྱས་ནས། ཨ་ནི་ཁ་ཤས་ལ་ཡ་ད་ཐུགས་རྗེ་ལེགས་འབུལ་ཡག་པོ་བྱུང་མ་སོང་ཟེར་ཡ་འདྲ་བོ་དང་། ད་སོ་སོ་ལ་ཡ་ཚིམ་པ་རག་མ་སོང་ཟེར་ཡ་དེ་འདྲ་རེད་དོ་གནས་སྟངས། དཔེ་ཐབས་སྐྱོ་བོ་དེ་འདྲའི་གནས་སྟངས་ཐོན་ཡོང་གི་འདུག་ནང་ཁུལ་ཁོ་རང་ལ་ཡ་ཨ་ནི་རྐང་པ་བཅད་རེས་བརྩེས་ནས་གཅིག་གིས་གཅིག་ལ། ཚོགས་པ་དང་པོ་གཅིག་བཙུགས། དེ་ནས་སྤེལ་རེས་བརྩེས། དེ་ནས་ནང་ཁུལ་ལ་རྐང་པ་འཐེན་ནས། ད་དེ་ཚོ་ཡར་སླེབས་ཡོང་གི་ཡོད་རེད་ད། ཡ་སྤྱི་འཐུས་ཀྱི་ནང་ལ། ད་དེ་ཚོ་གི་ལས་ཀ་ག་རེ་བྱེད་ས་རེད། སྤྱི་ཚོགས་འདི་བག་ཤ་ཆེ་རུ་བཏང་ཡག་གི་གནས་སྟངས་ཆགས་ཡོད་རེད། དང་པོ་འདི་ལ་ཡ་ཨ་ནི་སྤྱི་པའི་ཞབས་ཕྱི་ཞུ་མཁན་ཡི་ཅིག་དགོས་ཀྱི་ཡོད་ན་ཁྱེད་རང་ཚོ་བསམ་བློ་ག་རེ་བཏང་དགོས་རེད་ལབ་ན། མི་ཚེ་གི་ལོ་རྒྱུས་ཀྱི་ནང་ལ་ལྐོག་ཟ་རུལ་སུངས་འདུག་མི་འདུག་ལྟ་བར། ལྐོག་ཟ་རུལ་སུངས་འདི་ཡོད་ཚར་བའི་རྗེས་ལ་མི་འདི་ཨ་ནི་མི་འདི་གི་ལས་ཀ་བྱེད་ཐུབ་ཡ་ཅིག་ཡོད་མ་རེད། སྤྱི་པ་ལ་གནོད་ཡ་མ་གཏོགས་ཕན་ཡ་ཡོད་མ་རེད་ཞུ་ཡ་ཡིན། འདི་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གྱིས་ཞུ་ཡ་ཡིན་རོ། ད་གཉིས་པ་འདི་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་ད་ད་ལྟ་བར་དུ་མགོ་སྐོར་ཐེབས་པའི་གི་ཨ་ནི་གནས་སྟངས་གཅིག་ག་རེ་ཡོད་རེད་ལབ་ན། བྱུག་བཞག་རྒྱུ་གཅིག་གི་གནས་སྟངས་གཅིག་དབུ་མ་དང་རང་བཙན་སྒང་ལ་ཨ་ནི་ཁ་ཤས་ཀྱིས་གཅིག་གི་སྤྱི་ཚོགས་ཀྱི་ནང་ལ་ཨ་ནི་སྐད་ཆ་དབུ་མ་གི་ཁ་ལ་འཁྱེར་ནས་ཨ་ནི་བྱུག་བསྡད་མཁན། སྤྱི་ཚོགས་ཀྱི་ནང་ལ་ཡ་རང་བཙན་གྱི་ཐོག་ལ་བྱུག་བསྡད་མཁན་དེ་འདྲ་མང་པོ་ཅིག་ཡོད་རེད། འདིའི་གི་གནས་སྟངས་ལ་ལྟ་ནས་ད་ལྟ་བར་དུ་ང་ཚོ་གི་དཀའ་ངལ་ཆེ་ཤོས་ཅིག་ཆགས་བསྡད་རེད། རྒྱ་ནག་ཟེར་ཡ་འདི་གི་སྲིད་ཇུས་ཅིག་ཡོད་རེད་བ། ད་ལྟ་ཞི་ཅིན་ཕིང་ཕུད་ན་ཡ་རེད། འོ་དམར་ཤོག་གི་ཨེ་ལིཊ་མེམ་བར། འོ་མི་སྣ་གལ་ཆེན་པོ་ཚང་མ་ཕུད་ཡོད་ན་གི་བཅའ་ཁྲིམས་འདི་བསྡད་ཀྱི་ཡོད་རེད། ཟམ་པ་འདི་ཡོད་རེད་ད། ཆུ་སྐམ་ན་ཟམ་པ་འདི་ཡོད་རེད། རེད་བ། འདི་ལས་སླ་བོ་ཅིག་འགྲོ་ཡ་འདི་འདྲ་གང་ཡང་ཡོད་མ་རེད། དང་པོ་འདི་ལ་འདི་མཁྱེན་པ་བྱེད། ད་ང་ཚོ་གི་ད་ལྟ་གནས་སྟངས་ཀྱི། ད་ལྟ་ང་ཚོ་གི་གནས་སྟངས་འདི་ཛ་དྲག་ཅིག་ག་རེ་ཆགས་བསྡད་ཡོད་ལབ་ན། ང་ཚོའི་གི་ད་རིག་གཞུང་སྐད་ཡིག་ཟེར་འདི་ད་རྩ་མེད་བཏང་ཡ་གི་ལས་འགུལ་འདི་གཞིས་འགོ་སྤེལ་ཚར། ད་ད་འདོད་ཁ་བཙུམ་ནས་བསྡད་པ་ཡིན་ན་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་ཨ་ནི་དབུ་མའི་ལམ་ལབ་ཡ་འདི་ཁ་ལ་འཁྱེར་ནས། རེད་བ། ཨ་ནི་ཅིག་གི་སྐད་འབོད་བྱེད་བསྡད་མཁན་དེ་ཚོ་ལ་ཟུར་ཟ་བྱེད་ཅིག་ཡིན། ད་དེ་ཚོ་ཁྱོན་ནས་ཁོ་རང་འཛམ་བུ་གླིང་གི་ཆབ་སྲིད་གོ་རྟོགས་མེད་སྐྱོ། ཤེས་ཡོན་མེད་སྐྱོ། ཀླད་ཀོར་ཀླད་རྐྱང་ཀླད་པ་སྟོང་པ་སྟོང་རྐྱང་ཅིག་གིས་ཨ་ནི་སྤྱི་ཚོགས་ནང་ལ་མགོ་སྐོར་བཏང་གི་ཡོད་རེད། མགོ་སྐོར་བཏང་ནས་ཁོ་རང་ཚོ་ལ་ཁེ་ཕན་ཞིག་རག་གི་ཡོད་རེད་བ། དེ་བཞིན་མགོ་སྐོར་བཏང་གི་ཡོད་རེད་བ། དེ་འདྲ་བཤད་བསྡད་མཁན་དེ་ཚོ། དེ་རྣམ་པ་ཚོ་གཟབ་གཟབ་གཟིགས་གཟིགས་གནང་རོགས་བྱེད་ཞུ་ཡ་ཡིན་རོ། ད་ག་ནང་ད་ རྒྱ་ནག་གི་ནང་གི་གནས་སྟངས་འདི་ཨ་ནི་ག་འདྲས་ཅིག་འགྱུར་བ་ཐེབས་ནས་ཀྱི་རོ། མི་མང་གི་གཞུང་འདི་མགོ་རྟིང་མ་ལོག་བར་དུ་ང་ཚོ་ལ་འགྱུར་བ་ཐེབས་ཡོད་རེད་ཟེར་ན་ནམ་ཡང་ཡོད་མ་རེད། དཔེར་ན་དཔོན་པོ་འདྲ་བོ་ཅིག་ཞི་ཅིན་ཕིང་དང་དེ་ཚོ་ཕུད་པ་ཡིན་ན་རེད། ད་དཔེར་ན་དཔེ་གསལ་པོ་ཞེ་པོ་ཅིག་ཡོད་རེད། ཨ་རི་ནས་ཝེ་ནེ་ཛུ་ལ་ཏག་ཏག་བཟོས་ཡོད་རེད། པ་ཀི་སི་ཐན་ཏག་ཏག་བཟོས་ཡོད་རེད། རོ། ཨི་རན་ཏག་ཏག་བཟོས་ཡོད་རེད། ད་ག་ནང་ལྟར་ལ་སོགས་པའི་རྒྱལ་ཁབ་མང་པོ་ཅིག་གི་དཔོན་པོ་ད་ལྟ་མི་ཌལ་ཨིསྚ་ཕྱོགས་ལ་མང་པོ་ཅིག་བཟོས་ཡོད་རེད། ས་དམ་ཧུ་སེན་ནས་བྱས་ཡ། ལི་བི་ཡ་ནས་བྱས། ཏག་ཏག་མང་པོ་བཟོས་ཡོད་རེད་དེ། ཡིན་ནའི་རྒྱལ་ཁབ་འདི་ཡག་པོ་ཆགས་ཡོད་རེད་ཟེར་ན་ད་ལྟ་སྔར་ལས་སྡུག་པ་མ་གཏོགས་ཡག་ག་ཆགས་ཡོད་མ་རེད། འདི་རྒྱུ་མཚན་ག་རེ་ཐུག་གི་ཡོད་རེད། ཁྱེད་རང་ཚོ་རྒྱལ་ཁབ་ཞིབ་འཇུག་བྱེད་དགོས་རེད། ང་ཚོ་དམར་ཤོག་འདི་ཨ་ནི་གཅིག་གིས་ཞི་ཅིན་ཕིང་ཕུད་ན་འགྱུར་བ་ཐེབས་ཀྱི་ཡོད་པ་འདྲ་བོ་ཅིག་དེ་འདྲ་ཡང་ཡོང་ཡ་ཡོད་མ་རེད། ང་ཚོ་འདས་པའི་གི་ལོ་རྒྱུས་ལ་ལྟ་ནས་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ད་ང་རང་ཚོ་གི་ལོ་རྒྱུས་ག་འདྲ་ཅིག་ཡོད་རེད། རེད་བ། འདི་ལ་བརྟེན་ནས་ད་ད་ལྟ་ང་རང་ཚོ་གི་དམངས་གཙོ་ཟེར་ཡ་དེ་ཨ་ནི་གཅིག་དམངས་གཙོའི་གི་ཐོག་ལ་སློབ་སྦྱོང་མང་ཙམ་བྱེད་དགོས་ཀྱི་རེད། དམངས་གཙོ་རིང་ལུགས་ཀྱི་ཐོག་ལ་སློབ་སྦྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ད་ང་ཚོ་གོ་རྟོགས་ཀྱི་ཐོག་ལ་གོ་བ་བསམ་བློ་བཏང་ཡ་དང་བསམ་བློ་རྒྱ་ཆེ་རུ་བཏང་ཡ་གི་སྤྱི་ཚོགས་ཀྱི་འགྲོ་སྟངས་ལ་ལྟ་ནས། དཔེ་གལ་ཆེན་པོ་རེད། ད་ད་ལྟའི་གི་གནས་སྟངས་དེ་ང་ཚོ་འཐབ་རྩོད་དེ་གལ་ཆེ་ཤོས་ཅིག་ཆགས་དུས། གཞན་པ་གང་ཡང་གལ་ཁུ་ཅི་ཡོད་མ་རེད། གལ་ཆེན་པོ་མ་རེད། འཐབ་རྩོད་དེ་གལ་ཆེ་ཤོས་རེད། དེ་འདྲས་ཡིན་དུས་གང་ལ་རྣམ་པ་ཚོ། ད་ང་ཚོ་དམངས་གཙོ་ལོངས་སྤྱོད་བཏང་སྟངས་དེ་ཏོག་ཙམ་ཤེས་པ་བྱས། སྤྱི་འཐུས་ཟེར་ན་ག་འདྲས་ཅིག་དགོས་རེད་ཟེར་ན། སྟངས་འཛིན་བྱེད་མཁན་དང་རྩོད་པ་མང་པོ་བརྒྱབ་ཐུབ་མཁན་ཅིག་དགོས་ཀྱི་རེད་སྤྱི་འཐུས་ཀྱི་ནང་ལ། འོ་འདི་སྤྱི་འཐུས་ཀྱི་ལས་འགན་དང་ཤོས་འདི་སྒྲུབ་ཀྱི་ཡོད་ད། གཞན་པ་ལས་འགན་སྒྲུབ་ཀྱི་ཡོད། ཁ་བཙུམ་ནས་བསྡད་ན་ད་ཁོ་ཁ་བཙུམ་ནས་བསྡད་ནས་གསོས་བསྡད་པ་ཡིན་ན་ཁོ་ག་རེ་ཕན་ཐོགས་ཀྱི་རེད་ད། མ་རེད། བསམ་བློ་བཏང་ཡ་རོགས་ད། འོ་འདི་འདྲས་ཅིག་འདུག་ག་ལ་རྣམ་པ་ཚོ་ལ་ཞུ་ཡ་གཙོ་བོ་འདི། ང་ཚོ་འོས་བླུག་ཡ་འདི་མ་ནོར་བ་བྱེད་རོགས་བྱེད། རོ། སྤྱི་ཚོགས་ནང་ལ་དོན་འདི་ངས་འདི་ཚོ་ཚོགས་པ་བཙུགས་ནས་པ། ཨ་ནི་གཞུང་ལ་ངོ་ལོག་བྱེད་དེ་འདི་ཚོ་ནམ་ཡང་མ་བླུགས། ཚོགས་པ་ནང་ལ་འཛུལ་ཞུགས་བྱེད་དེ་ངས་འདི་ཚོ་ཁོ་རང་མ་བླུགས་ནམ་འདི་ནང་ལ། དེ་རྣམ་པ་ཚོ་ཡིན་གཅིག་མིན་གཅིག་མཁྱེན་རོགས་གནང་ཞུ་ཡིན། ང་ཚོའི་སྤྱི་ཚོགས་ཀྱི་ནང་ལ་དངོས་གནས་ཁོ་རང་མགོ་ག་རེ་འཁོར་གྱི་འདུག་ལབ་ན། རྒྱལ་བ་རིན་པོ་ཆེ་གི་མཚན་འདི་བྲིས་ནས་ཨ་ནི་སྐད་ཆ་བཤད་ནས་ཨི་མོ་ཤི་ནལ་མ་ནི་པུ་ལེཊ་བྱེད་མཁན་འདི་ཚོ་ཚང་མ་ལ་ཡ་ཁེ་ཕན་ཆེན་པོ་ཞེ་པོ་ཅིག་རག་བསྡད་ཀྱི་འདུག་ད་ལྟ་བར་དུ། ད་འདི་མགོ་མ་འཁོར། འདི་གང་ཟག་རྒྱལ་བ་རིན་པོ་ཆེ་གི་པད་ཁོ་ར་རྒྱལ་བ་རིན་པོ་ཆེ་མཚན་རྐྱང་རྐྱང་བེད་སྤྱོད་བཏང་བྱེད་དེ་འདུག་གང་ཟག་འདི་གི་རྒྱབ་ལྗོངས་ལྟ་དང་ཨ་ནི་རྒྱལ་བ་རིན་པོ་ཆེ་མཚན་བེད་སྤྱོད་བཏང་ཡིན་ག་འདྲས་བཏང་གི་འདུག་རོ། འདི་ལ་གཟིགས་དགོས་གལ་ཆེན་པོ་རེད། འདི་ནང་ནས་ལྐོག་ཟ་རུལ་སུངས་བྱེད་མཁན་གྱི་ཨ་ནི་རྒྱབ་ལ་པད་ལངས་བསྡད་མཁན་འདྲ་མི་འདྲ་སྤྱི་ཚོགས་ནང་བྱས་བསྡད་མཁན་འདི་ཚོ་ནམ་ཡང་མ་བླུགས། ད་ཡང་བསྐྱར་ངས་ཚིག་མཐོ་པོ་གཏོང་ཞུ་གི་ད་དེ་ཚོ་གི་སྤྱི་ཚོགས་ཀྱི་ནང་ལ་དཀའ་ངལ་ཆེན་པོ་བཟོ་གི་རེད། དེ་ཞུ་ཡ་ཡིན། ད་ག་ནང་ད་དམིགས་བསལ་གྱི་སྤྱི་འཐུས་ཨ་ནི་ང་རང་ཚོ་གི་ཕྱི་རྒྱལ་ཁབ་ལ་བཞུགས་པའི་གི་སྐུ་ཚབ་སྤྱི་འཐུས་འདི་ཚོ་ག་འདྲས་ཅིག་གདམ་དགོས་སྐོར་ལབ་ན། མི་འདི་ལས་ཀ་ཕུལ་ཊའིམ་མ་བྱེད་མཁན། སྤྱི་འཐུས་ཁོ་རང་གི་ཕྱག་ལས་རང་གི་པད་ཁོ་རང་བོད་དོན་རྩ་དོན་ཐོག་ཁོ་རང་ལ་པད་ཚང་མ་ས་གནས་ཁོ་རང་ལ་ཡ་ད་པད་ཁོ་རང་ཕྱག་ལས་ལོ་གང་ཚང་གནང་ཐུབ་མཁན་དེ་འདྲས་ཅིག་དགོས་ཀྱི་ཡོད་རེད། ལོ་གཅིག་ལ་དུས་གཉིས་ཚོགས་འདུ་ཚོགས་ཡ་དེ་གཅིག་པུ་དུས་ཚོད་དེ་བཏང་གཞན་པ་ཚང་མ་སོ་སོ་ལས་ཀ་བྱེད་ནས་དེ་འདྲས་བྱེད་ཐུབ་མཁན་ཚོ་ང་ཚོ་གི་སྤྱི་ཚོགས་འཐུས་ཤོར་དཔེ་ཆེན་པོ་འགྲོ་གི་ཡོད་རེད་ད་རྣམ་པ་ཚོ། སྤྱི་འཐུས་ཟེར་མཁན་དེ་བསྐོས་ཚར་བའི་རྗེས་ལ་རོ་བ་དེ་ལ་ལས་ཀ་བསྐུར་དགོས་ཀྱི་ཡོད་རེད། འདི་མཁྱེན་པ་བྱེད་དགོས་རེད་ད་རྣམ་པ་ཚོ། འོས་ཤོག་བླུག་མཁན་ཚོ་བསམ་བློ་འདི་བཏང་དགོས་རེད། ད་དབུས་གཙང་གི་ནང་ལ་ད་དངོས་གནས་ཁོ་རང་དབུས་གཙང་ཟེར་མཁན་འདི་གི་མི་མང་འདི་དཔེ་མ་སྲིད་ཀྱི་ཐབས་སྐྱོ་བོ་རེད། དབུས་གཙང་གི་མི་མང་འདི་ཚོར་ག་འདྲས་ཅིག་ལ་མགོ་འཁོར་གི་རེད་ལབ་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཅི་གསུང་བཀའ་སྒྲུབ་བྱེད་མཁན་ལབ་ནས་རོ་དངོས་འབྲེལ་ཡིན་མིན་རྒྱབ་ལྗོངས་ལྟ་གི་ཡོད་མ་རེད་ད། དེ་མི་སུ་འདྲ་ཅིག་ཡིན་ན་རེད་ད། རྒྱལ་བ་རིན་པོ་ཆེ་ཁ་བཏང་མཁན་ཅིག་ཡིན་ན་གི་རོ་དཔའ་བོ་ཟེར་ལབ་ཤག་ཁོང་ཚོ་གི་དབུས་གཙང་གི་མི་མང་དེ་ཚོ་ཁ་ཤས་ཅིག་གིས་མི་མང་དེ་ཚོ་ལ་ཡ་ཀླད་པའི་གི་བཀྲུས་ནས་མགོ་སྐོར་བཏང་ནས་ཨ་ནི་དབུས་གཙང་གི་དཔའ་བོ་དེ་འདྲ་བཏགས་ནས་ཁ་ཤས་ལ་རྒྱལ་བ་རིན་པོ་ཆེ་ཁ་བཏང་མཁན་དེ་འདྲ་ལ་དེ་འདྲ་བྱེད་མཁན་ཡོད་རེད། ང་ཚོའི་སྤྱི་ཚོགས་འདི་འདི་གིས་ཀྱི་ད་དམངས་གཙོ་ཚད་ལྡན་ག་འདྲས་ཅིག་འདུག་ད་ང་ཚོ་དཔེ་ཐབས་སྐྱོ་བོ་རོ། དབུས་གཙང་མི་འབོར་འདི་ཆེ་ཤོས་རོ། དབུས་གཙང་གི་ནང་ལོགས་ཀྱི་མི་འཇོན་ཐང་ཡོད་རྒྱུ་ག་ཚོད་ཡོད་རེད། ཡོད་མ། རྐང་པ་ནང་ལོགས་རྐང་པ་འཐེན་ནས་ཁོ་རང་མེད་པ་བཟོ་གི་ཡོད་རེད། ཡོད་མ་རེད་ད། སྤྱི་འཐུས་ནང་ད་ཨ་ལེ་ཉེ་ལ་སྲིད་སྐྱོང་གི་འོས་མི་ནང་ལངས་མཁན་འདུག་པས་ད། རྐང་གཅིག་ཀྱང་ཡོད་མ་རེད། ཐབས་སྐྱོ་བོ་མ་རེད་པས། ང་ཚོའི་སྤྱི་ཚོགས་འདི་འདི་ག་ཟིག་གི་རྗེས་ལུས་ཆགས་བསྡད་ཡོད་རེད། རེད་བ། དེ་འདྲས་ཡིན་དུས་གང་ལ་རྣམ་པ་ཚོ་ངེད་ཀྱིས་ད་རྡོག་རྡོག་ཅིག་ཡ་མཇུག་བསྡོམས་ནས་ཞུས་པ་ཡིན་ན། Round up, summary ཞུས་པ་ཡིན་ན། རྣམ་པ་ཚོ་མི་སུ་འདྲ་ཅིག་ན་སོ་སོ་འོས་ཤོག་འདི་བླུག་ཡས་འདི་སོ་སོ་རང་གི་ཐོབ་ཐང་ཅིག་ཡིན་དུས་གང་ལ་མི་གི་རྒྱབ་ལྗོངས་ལ་ལྟ། ད་ལྟ་གནས་སྐབས་ཀྱི་ཐོག་ལ་ཁ་ཁེ་བོ་བཤད་ནས་ཁྱེད་རང་འཆམ་པོ་ཡོད་པ་ཡིན་ན། གྲོགས་པོ་བཟོས་ཡོད་པ་ཡིན་ན། དེ་ཚོ་ལ་རྒྱབ་སྐྱོར་ནམ་ཡང་མ་བྱེད། ང་ཚོ་སྤྱི་པ་ལ་གྱོང་རག་གི་ཡོད་རེད། སྤྱི་པ་གྱོང་རག་རེད་ལབ་ན། རྒྱལ་བ་རིན་པོ་ཆེ་ལ་མཛད་དཀའ་དངོས་གནས་བཟོ་མཁན་འོ་འདི་ཚོ་རེད། རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེའི་མཚན་བྲིས་ནས་ཁྱེར་བསྡད་མཁན་པད་ཁོ་རང་ཅིག་བཀའ་སློབ་གང་ཚང་རྒྱལ་བ་རིན་པོ་ཆེ་ཁོང་གི་མཚན་རྐྱང་རྐྱང་བྲིས་ནས་བཤད་བསྡད་མཁན་ཞིག་འདུག་འདི་ཚོ་མི་འདི་ཚོ་ངེད་ཀྱི་weakness point ཅིག་མཐོང་གི་ཡོད་རེད་ད། ངེད་ཀྱི་སུ་འདྲ་ཅིག་ཡིན་ན་རེད་ད། དཔོན་པོ་ཆེ་ཕྲ་ཆུང་གསུམ་ག་འདྲ་ཅིག་ན། ད་ངེད་ཀྱི་ད་དངོས་གནས་དྲང་པོ་བཤད་འོ་ན་རོ། ངས་རྫིག་པོ་གས་བཤད་ཀྱི་མེད་ད། ངས་མི་སྣ་ཆེན་པོ་མང་པོ་མཉམ་པོ་གཤིབ་མྱོང་། ཕྱི་རྒྱལ་ཁབ་མི་ཡིན་ན་གས་ངེད་ཀྱི་མི་སྣ་ཆེན་པོ་མང་པོ་ངོ་ཤེས་པ་གྲོགས་པོ་ཡོད་རེད། ངོ་ཤེས་གཤིབ་མྱོང་། དངོས་འབྲེལ་གྱི་མི་དང་ཨ་ནི་སོ་སོའི་གི་གོ་གནས་ཡོད་དུས་ཀྱི་མི་དེ་ཚོ་ར་བེད་ལོགས་ཀ་རེད་ད། དངོས་འབྲེལ་ང་ཚོ་དང་གཅིག་པ་གཅིག་རྐྱང་རེད་ད། ཁྱད་པར་ཁྱོན་ཡོད་མ་རེད། ང་ཚོའི་བསམ་རྒྱུ་དྲན་རྒྱུ་ག་རེ་འདུག་ཁོང་ཚོ་གཅིག་པ་གཅིག་རྐྱང་ཡོད་རེད། དེ་བསམ་བློ་བཏང་། འོ་དེ་འདྲ་ཅིག་ཞུ་ཡ་ཡིན། བསམ་བློ་བཏང་ཚང་མ་ལ་ཡ་ཨ་ནི་བསམ་བློ་ཡག་པོ་བཏང་རོགས་བྱེད། འོས་འདི། ཨ་ནི་ང་ཚོའི་གི་འོས་བླུག་སྟངས་དེ་མཚམས་མཚམས་ང་ཧོན་འཐོར་གི་འདུག་ཧོན་འཐོར་རེ་ཧོན་འཐོར་རེ། ལྐོག་ཟ་རུལ་སུངས་བྱེད་མཁན་དང་ཨ་ནི་མི་ལ་ངོ་དགའ་དཔེ་ལེགས་བྱེད་བསྡད་མཁན་ཚང་མ་ཡར་སླེབས་འདུག་དེ་ཚོ་དངོས་གནས་ཉེན་ཁ་ཆེ་བོ་ཞུ་རུ་དང་ང་ཚོ་སྤྱི་ཚོགས་དེ་ག་བ་ལ་ལྷུང་འགྲོ། ཕ་ག་ལ་སླེབས་ཚར་བའི་རྗེས་ལ་གྲོས་ཚོགས་ཀྱི་ར་བ་ནང་སླེབས་ཚར་བའི་རྗེས་ལ་མི་འདི་ལ་ཡ་ད་བཤད་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། ཕར་བཀར་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། འདི་ལ་སྤྱི་འཐུས་ལབ་ཀྱི་རེད། འོ་འདི་འདྲ་ཅིག་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ལ་ཡ་ཨ་ནི་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན།